སྤྱི་སེམས་སྤུངས་ས་ནང་ལ་བཞུགས་ཡོད་ཀྱི། སྐྱབས་རྗེ་ཀེའུ་ཚང་རིན་པོ་ཆེ་དབུ་ལ་བཞག་པའི་གི་ཨ་ནི་ཚོགས་གཙོ་བོད་ཀྱི་ཀ་བ་ལ་ཨ་ནི་སྟངས་འཛིན་པ་རྣམ་པ། ང་ཚོ་མདོ་དབུས་ཁམས་གསུམ་གྱི་དྲ་གྲོགས་ཡོངས་ལ་ཚང་མ་ལ། རེས་གཟའ་མིག་དམར་གྱི་ཉིན་རྒྱབ་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་ནས་ཡ། ཚོགས་གཙོ་བོད་ཀྱི་ཀ་བ་ལགས་ཀྱིས་དཔེ་སྐུ་ལས་མང་པོ་བསྐྱོན་གནང་གི་འདུག་ད་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནི་གཞིས་ཆགས་ཁག་ལ་ཕེབས་སྐྱོད་དང་ཕར་ཚུར་ཕེབས་སྐྱོད་དེ་འདྲའི་བརྙན་ཐུང་དཔེ་མང་པོ། དངོས་གནས་དུས་ཚོད་བཏོན་ནས་ཀྱི་དེ་བརྙན་ཐུང་དེ་ཚོ་ཚུར་བཏོན་བྱས་ནས་ནི་ང་ཚོ་ལ་དཔེ་ཉན་བདེ་བོ་ལྟ་བདེ་བོ་བྱས་ནས་ཀྱི་རྟག་པར་རེ་ཞིག་ཕུལ་གནང་གི་འདུག་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་གི་བཀའ་སློབ་དེ་ཚོ་ཨ་མ་འདྲའི་སྙན་པོ་འདུག་སྙན་པོ་འདུག་ཨེ་འདྲ་ཡག་པོ་འདུག་དཀོན་མཆོག་མཁྱེན། ད་ཁོང་རང་སློབ་སྦྱོང་ཡོད་པ་དང་ཤེས་བྱ་ཡོན་ཏན་ཡོད་རྒྱུ་མི་རང་རེད། དངོས་གནས་སྲིད་དོན་གྱི་ཐོག་ལ་དཔེ་ཡག་པོ་བཤད་གནང་ཡ་འདུག་སྔོན་མ་ང་ཚོ་བློ་བཟང་སངས་རྒྱས་དེ་ཚོ་འདི་ནས་ག་རེ་ངས་ནི་སྲིད་དོན་སྐད་ཆ་ཞེ་དྲག་བཤད་རྒྱུ་རོ་གོ་མྱོང་མེད་ད། དངོས་གནས་འཇོག་འདྲ་བོ་ལངས་རྒྱུ་འདྲ་བོ་དང་གཏམ་བརྗོད་འདྲ་བོ་བཤད་རྒྱུ་འདྲ་བོ་དང་། མི་ཚང་མ་འཇོག་ལངས་ཡ་འདྲ་བོ་རྐྱང་རྐྱང་མ་ཤེས། དངོས་གནས་དེ་འདྲས་ཀྱི་བོད་ཀྱི་རྩ་དོན་དང་ཨ་ནི་དེ་འདྲས་ཀྱི་དོན་དག་ལ་བཤད་རྒྱུ་ཞེ་དྲག་གོ་མྱོང་མེད་ད། Never heard, never have a kind of country ལབ་ཡ་བྱས་པ། དེ་མ་གཞི་ཞེ་དྲག་ཞིག་གོ་རྒྱུ་འདྲ་བོ་ཅིག་མེད་ད། ག་བ་འགྲོ་ན་འཇོག་ལངས་ཡ་དང་གཞས་འཁྲབ་ཡ་འདྲ་བོ་དང་ཨེ་འདྲ་མ་ཤེས། དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དངོས་གནས་ཞུ་དཔེ་ཡག་པོ་བཤད་གནང་ཡ་འདུག་དངོས་གནས། ཁོང་རང་གིས་གསུང་བ་གསུང་གི་འདུག་ང་ཚོས་སོ་སོ་གིས་འདི་ལ་དཔྱད་ཞིབ་བྱེད་དགོས་རེད་གསུང་གི་འདུག་ཨ་ནི་གང་དེ་ཚོ་ལྟ་ཡ་དེ་ཚོ་ཚང་མ་ཡག་པོ་གཟིགས་ནས་ཀློག་ནས་ཀྱི་དངོས་གནས་དཔེ་འགྲེལ་བཤད་ཡག་པོ་བསྐྱོན་གནང་གི་འདུག་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།